ཡ། ག་ལ་ས། ནི་ཤེར་གི་དེ། སྐར་མ་གཅིག་ཏུ་ཞུ་བ་རྣམ་པ་ཚོ་ཨ་ནི་ངས། རེད་རེད་རེད། ད་དེ་འཁྲུག་མ་བཅུག་ད་ཡག་ཤོས་བྱུང་ན་ནི་ཟླ་བ་གཅིག་ཙམ་རིང་ལ་རེ་རེ་བསྡད་ན་ཡག་པོ་འདུག་བ། དེ་མ་བྱུང་ན་ཉི་མ་15་20་དེ་ཡིན་གཅིག་མིན་གཅིག་ཨོ་དགོངས་དག་ད་ལྟས་ཅིག་དེ་ཡང་ཟུར་འདིར་ཁ་པར་ཅིག་སླེབས་སོང་། ཁ་པར་སླེབས་སོང་ལབ་པ་དང་ལན་ཅིག་སླེབས་སོང་། ཨ་ནི་དེ་ཅིག་ལྟ་དགོས་ཁེལ་སོང་། འདི་གི་དགོངས་དག་ཞུ་ཡ་ཡིན། ད་དེ་རིང་ཡུན་རིང་པོ་རྗེས་ལ་ཡིན། རྣམ་པ་ཚོ་མདུན་ལ་ཡང་ཡུན་རིང་པོ་རྗེས་ལ་ཨ་ནི་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། སོང་ཙང་ད་རིང་གི་ང་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་འདི་ཨ་ནི་དམིགས་བསལ་གྱི་གལ་ཆེ་དོན་ཆེན་རུ་བྱས་རྗེས། ཨ་ནི་དེ་ནི་མར་སླེབས་བསྡད་ཀྱི་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལོག་གིས་གང་ཐུབ་ཐུབ་ཀྱིས་ངའི་བརྙན་ཐུང་འདི་ཨ་ནི་ཡག་པོ་ཞིག་ཉན་རྗེས་དེ་ཅིག་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། དེ་རིང་ང་རྐང་རྩེད་སྤོ་ལོ་ཨ་ཕ་རྐང་རྩེད་སྤོ་ལོ་དང་སྦྲགས་བྱས་ཨ་ནི་སོ་སོ་གི་མར་ཚོར་བ་བསམ་ཚུལ་ཅིག་བཤད་ན་བསམ་ཚུལ་རུ་ཅིག་བསྟན་རྗེས་ད་རིང་ཡང་བརྙན་ཐུང་འདི་བཟོས་བསྡད་ཡོད། ཐད་ཀར་རྒྱང་སྲིང་སྒང་སླེབས་བསྡད་ཡོད། ཨ་ནི་བཟོ་དགོས་ཡ་གི་གོ་བ་རྒྱུ་མཚན་འདྲ་བོ་དེ་ང་རང་ཚོ་སུ་དང་སུ་ཡིན་ན་མི་གཅིག་ཡིན་པའི་ཆ་ནས་ང་རང་ཚོ་ངོས་ནས་བསམ་བློ་བཏང་ཕྱོགས་ངོས་ནས་རེད། ལས་ཀ་ལས་ཕྱོགས་ངོས་ནས་རེད། ག་ཅིག་གི་ཐོག་ནས་ཡིན་ན་ནོར་གི་ཡོད་རེད། ནོར་འགྲོ་གི་རེད། ཁོ་ཆོས་ཉིད་རེད། སོང་ཙང་ནོར་བ་འདི་དང་ནོར་གི་ཡོད་པ་འདི་ང་རང་ཚོ་གི་ཅིག་གི་མཐོང་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་དེ་ལ་ཡ་འདི་འདྲའི་འདུག་ད་བྱས་བྱས་མར་གསལ་བཤད་ཞིག་བྱས་བཞག་པ་ཡིན་ན་མ་འོངས་པ་ཨ་ནི་ནོར་འཁྲུལ་འདིའི་གྲས་འདི་ཚོ་མ་ཡོང་བ་དང་མ་འོངས་པ་ཨ་ནི་འདི་འདྲས་བྱས་པ་ཡིན་ན་འདི་འདྲས་ནོར་གི་འདུག་འདི་འདྲས་བྱས་པ་ཡིན་ན་འདི་འདྲས་མི་མང་གི་སེམས་ཁམས་ལ་ཡང་འདི་འདྲས་ཕོག་གི་འདུག་འདི་ང་ཚོ་བྱེད་རྒྱུ་མི་འདུག་བསམ་པ་གི་ཐོག་ནས་ཨ་ནི་ཕྱག་ལས་ཤིག་གནང་བྱས་ཕེབས་འགྲོ་གི་རེད། སོང་ཙང་འདི་འདྲས་གནང་བ་ཡིན་ན་ཨ་ནི་སྤྱི་ཚོགས་ཡར་རྒྱས་ཟེར་ན་རེད། གཞིས་ཆགས་ཡར་རྒྱས་ཟེར་ན་རེད། ཚོགས་པ་ཡར་རྒྱས་ཟེར་ན་རེད། ཡར་རྒྱས་ཟེར་མཁན་དེ་འདི་འདྲས་འགྲོ་གི་རེད་བ། དེ་ཡིན་དུས་ད་རིང་ང་ཐད་ཀར་རྒྱང་སྲིང་སྒང་སླེབས་བྱས་ཨ་ནི་ཚིག་ཁ་ཤས་ཅིག་མར་རྐང་རྩེད་སྤོ་ལོ་ཨ་ཕ་ཀབ་དང་སྦྲགས་བྱས་བཤད་ན་བསམ་བསམ་རོགས་ཅིག་དྲན་སོང་། སོང་ཙང་རྐང་རྩེད་སྤོ་ལོ་ཨ་ཕ་ཀབ་ཟེར་ཡོང་དུས་ཡང་ངའི་བརྙན་ཐུང་གཟིགས་བསྡད་མཁན་དེ་ཚོ་མི་མང་ད་འཛམ་བུ་གླིང་ཡུལ་གྲུ་ཁག་ནང་ལ་ཡོད་དུས་ཙམ་པ། ད་གཏམ་ཚེ་ལགས་ཀྱིས་རྐང་རྩེད་སྤོ་ལོ་ཨ་ཕ་ཀབ་ཀྱི་ཨ་ནི་བཀའ་མོལ་ཅིག་གནང་ཡོད། དགོངས་ཚུལ་འདི་ན་འདི་ཅིག་གསུངས་ཡོད་འདུག་ག་འདྲ་རོགས་ཅིག་ན་ཐུགས་ལ་འགེམ་གི་ཡོད་ན། ད་ང་རང་གཞིས་ཆགས་ང་རང་གཞིས་ཆགས་ད་ཙམ་མ་རེད། ང་གཞིས་ཆགས་དེ་གི་མག་པ་རེད། ངའི་སྐྱེ་དམན་གཞིས་ཆགས་དེ་རེད་བ། ཀུན་ཕན་གླིང་ཨ་ནི་གཞིས་ཆགས་རང་དབང་ལ་སི་ཀིམ་སྒང་ཏོག་ནང་ལ་ཡོད་ཞེས་པའི་ཀུན་ཕན་གླིང་གཞིས་ཆགས་ཀྱི་ཨ་ཕ་ཀབ་ཀྱི་རྩེད་འགྲན་དང་སྦྲགས་བྱས་ཨ་ནི་ཚིག་ཁ་ཤས་ཅིག་མར་ཞུ་ན་བསམ་བསམ་རོགས་ཅིག་དྲན་སོང་། ད་རིང་ནི་ངེད་ཀྱི་འདི་ཨ་ཕ་ཀབ། ད་རིང་གི་འདི་ལས་ངེད་ཀྱི་འདི་ཨ་ཕ་ཀབ་ནང་ལོགས་ལ་ཨ་ནི་ཀུན་ཕན་གླིང་གཞིས་ཆགས་ཡ། ད་ཀུན་ཕན་གླིང་གཞིས་ཆགས་ཟེར་དུས་ཙམ་པ་གཞིས་ཆགས་འདི་གི་མིང་འདི་ཀུན་ཕན་གླིང་ཟེར། མིང་འདི་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བཞག་པ་གཞིས་ཆགས་འདི་གི་མིང་རེད། ད་ཡིན་ན་ང་ཚོ་གི་ཀུན་ཕན་གླིང་ཀུན་ཕན་གླིང་ལབ་དུས་མི་མང་པོ་ཅིག་གིས་ཕལ་ཆེར་མཁྱེན་གྱི་མ་རེད་བསམ་གྱི་འདུག་སོང་ཙང་སྒང་ཏོག་ར་ཝང་ལ་ཨ་ནི་བོད་མིའི་གཞིས་ཆགས་འདི་ངེད་ཀྱི་ཨ་ཕ་ཀབ་ནང་ལོགས་ལ་འཆར་གཞི་གླེང་བ་རེད། འཆར་གཞི་གླེང་བ་ནང་བཞིན་ཅིག་གི་གཞིས་ཆགས་ཀྱི་མི་རེད། གཞིས་ཆགས་ཕྱི་ལོགས་ལ་ཡོད་བཞག་མཁན་མི་རེད། དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་གཞིས་ཆགས་འདི་གི་མི་དེ་ཚོ་གི་དངོས་གནས་དྲང་གནས་ག་རེ་ཟེར་བ་རེད་ད། རྒྱབ་སྐྱོར་གྱི་རྣམ་པ་གི་ཐོག་ནས་དངོས་གནས་དྲང་གནས་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་དཔེ་མ་སྲིད་ཀྱི་རྒྱབ་སྐྱོར་ཚད་མཐོ་པོ་ཞིག་གནང་ཡོད་རེད། དུག་ལོག་གི་སྦྱིན་བདག་རེད། ད་གང་ཅིའི་ཐོག་ནས་ཡིན་ན་རེད། འདི་ངེད་ཀྱི་ར་ཝང་ལ་ སྒེར་འགྲོ་སི་ཀིམ་རང་དབང་ལགས་ཀྱི་གཞིས་ཆགས་ཀྱི་ཨ་པ་ཀབ་རྩེད་མཁན་རྩེད་འགྲན་སྤོ་ལོ་རྩེད་མཁན་ཚོ་ལ་ཨ་ནི་ཨ་པ་ཀབ་ཀྱི་རྩེད་མོ་རྩེ་ཡག་གི་དུག་ལོག་རེད། དངུལ་གྱི་ཐོག་ནས་གཞིས་ཆགས་རང་གི་མི་དང་ཕྱི་ལོགས་ལ་ཡོད་བཞག་མཁན། གཞིས་ཆགས་ཕྱི་ལོགས་ལ་ཡོད་བཞག་མཁན། ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་བཞག་མཁན་མི་མང་པོ་ཅིག་གིས་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་ཅིག་གནང་ཡོད་རེད། སྐབས་དེ་དུས་ཀྱི་ཧ་ལམ་ད་ཁོ་རང་ཚོ་གི་དངུལ་འབོར་རག་བཞག་པ་དེ་ལ་འབུམ་7་བརྒལ་ཅིག་དེ་འདྲའི་ཅིག་རག་ཡོད་རེད། སོང་ཙང་སྐབས་དེ་དུས་འདྲ་བོ་ཅིག་འགྲོ་སོང་འདྲ་བོ་ཅིག་བརྩིས་པ་ཡིན་ན། རང་དབང་ལ་ནི་སྒེར་འགྲོ་ཆུ་ཚོད་ཧ་ལས་ན་ཆུ་ཚོད་3-4་ཅིག་གི་ལམ་ཁ་ཡིན་གྱི་རེད། ཆུ་ཚོད་3-4་བཅས་ཡིན་གྱི་མ་རེད། ཨང་ད་འགྲོ་སོང་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། རེད་བ། ཨེ་འདྲའི་ཅིག་གི་གནས་ཚུལ་ཅིག་ག་ནི་ད་འགྲོ་སོང་ད་བཏང་ཡ་ཅིག་ཡོད་ར། རྩེད་མོ་རྩེ་ག་འགྲོ་ཡ་དེ་ཆུ་ཚོད་3-4་ཅིག་རེད། ཨ་ནི་ད་ག་འདྲ་ཟ་ཁང་འདྲ་བོ་ཅིག་གླས་ནས་བསྡད་པ་ཡིན་ན། ག་འདྲ་སྤྱི་ཡོངས་ཀྱི་གནས་ཚུལ་བཤད་པ་ཡིན་ན། ཨ་ནི་ད་ལྟ་ནང་བཞིན་བེ་ལ་ཀོ་པི་ས་སྒེར་འགྲོ་ནས་བེ་ལ་ཀོ་པི་འགྲོ་དགོས་བྱུང་ན་འགྲོ་སོང་ཆེན་པོ་རེད། དེའི་སྐབས་ནང་ལོགས་ལ་སྒེར་འགྲོ་ནས་རང་དབང་ལ་ནི་སྒེར་འགྲོ་རེད། ཡིན་དུས་འགྲོ་སོང་ཆེན་པོ་ཞེ་པོ་ཅིག་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ན་ཁོ་རང་ཚོ་ལ་ཡོང་ཁུངས་འདྲ་བོ་དེ་བྱུང་བཞག་པ་གི་ཞལ་འདེབས་དེ་ཚོ་ཁྱོན་བསྡོམས་པ་ཡིན་ན་འབུམ་7་ནས་8་ཀྱི་བར་དུ་ནང་ལོགས་ལ་བྱུང་བཞག་རེད། སོང་ཙང་སྐབས་དེ་དུས་ཀྱི་ད་རིང་ངས་གཙོ་ཆེ་ཤོས་དེའི་ནང་ལོགས་ལ་ཞུ་དགོས་ཡ་དེ། སྐབས་དེ་དུས་ཀྱི་ཨ་པ་ཀབ་རྩེད་མཁན། ཨ་ནི་དམིགས་བསལ་གྱི་ང་ཚོ་རང་དབང་ལ་གཞིས་ཆགས་ནང་ནས་ཨ་པ་ཀབ་རྩེད་མཁན་དང་ཨ་པ་ཀབ་ཨ་ནི་རྩེད་དགོས་རེད་བྱས་བྱས་ཚོགས་ཆུང་བཙུགས་བྱས་ཚོགས་ཆུང་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་གི་དགོངས་པ་བཞེས་སྟངས་དེ་ཚོ་དཔེ་མ་སྲིད་ཐབས་སྐྱོ་པོ་དགོངས་པ་བཞེས་ཤག་ཨ་ནི་ཕྱག་ལས་གནང་སྟངས་དེ་ཚོ་དཔེ་མ་སྲིད་ཐབས་སྐྱོ་པོ་ཅིག་གནང་ཤག་རེད་བ། ད་ང་ཚོ་སྐད་ཆ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གོ་རྟོགས་སྤེལ་མཁན་བྱས་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཅིག་བཤད་ཡོང་དུས། གཅིག་བྱས་ན་རྣམ་པ་ཚོ་ལ་ཕོག་མདོག་ཁ་པོ་རེད་བ། ཕོག་པ་ཡིན་ན་བྱེད་ཡས་གང་ཡང་མེད་རེད། ཁ་ཡོད་ལག་ཡོད་ལ་རྣམ་པ་ཚོ་གིས་ག་རེ་བྱས་བཞག་པ་འདི་ང་ཚོ་གིས་འདི་ནས་མར་བཤད་དགོས་ཡ་འདི་གནད་འགག་ཆེན་པོ་ཡོད་མཐོང་གི་འདུག་འདི་གིས་བཤད་ཀྱི་ཡོད་རེད་བ། རྣམ་པ་ཚོ་འདྲ་པོ་ཅིག་རེད་བ། སྒེར་གཅིག་གིས་དཔེ་བཞག་པ་ཡིན་ན་སྐབས་དེ་དུས་ཨ་པ་ཀབ་རྩེད་མཁན་གྱི་ཨ་ནི་ཨ་པ་ཀབ་འགོ་བཙུགས་མཁན་གྱི་ཚོགས་ཆུང་གི་ཚོགས་མི་ཚོ་ཁྱེད་རང་ཚོ་སྒེར་གཅིག་གི་ནང་ལོགས་ལ་ཁྱེད་རང་ཚོ་ལ་འབུམ་7-8་ཅིག་ཡོད་ན། ཨ་ནི་འབུམ་7-8་དེ་ཁྱེད་རང་ཚོ་གི་འབུམ་10་12་13་བཟོ་ཡག་གི་ཐབས་ཤེས་བཏང་གི་ཡོད། ད་འབུམ་7-8་དེ་ད་རེས་རང་ཟ་ད་རེས་རང་གཏོར་ཡག་གི་བསམ་བློ་ཞིག་བཏང་གི་རེད། འདི་དགོངས་པ་བཞེས་དགོས་ཡ་རེད་བ། ཨ་པ་ཀབ་ཟེར་ཡོང་དུས་ཙམ་པ་ཁོ་མུ་མཐུད་ནས་འགྲོ་བསྡད་མཁན་གྱི་ཨ་ནི་རྩེད་འགྲན་ཅིག་རེད་བ། སོང་ཙང་སྐབས་དེ་དུས་ཁོ་རང་རྣམ་པ་ཚོ་གིས་ཕྱག་ལས་དངོས་གནས་དྲང་གནས་རྩེད་མོ་དཔེ་མ་སྲིད་ཡག་པོ་བྱས་པ་རེད། མི་མང་རེ་བ་ཞེ་པོ་བརྒྱབ་པ་རེད། རྒྱབ་སྐྱོར་ཞེ་པོ་བྱས་པ་རེད། སེ་མི་ཕའི་ནལ་བར་དུ་སླེབས་པ་རེད། ཨ་ནི་སེ་མི་ཕའི་ནལ་ནས་ཤོར་རྗེས། གང་ལྟར་འབུམ་7-8་དེ་ཏག་ཏག་སི་སི་དགོས་ས་ལ་དགོས། ཟ་ས་ལ་ཟ། འཐུང་ས་ལ་འཐུང་བྱས་བྱས་ཏག་ཏག་སི་སི་བཟོས། ཨ་ནི་དམིགས་བསལ་གྱི་དེའི་ནང་ལོགས་ལ་དངུལ་བྱུང་ཕྱོགས་དེ་ཚོ་གི་རྩིས་ཁྲ་དེ་འདྲས་ཨ་ནི་མི་མང་ལ་གང་ཡང་མེད་པ་བྱས། ད་ག་ནང་བཞིན་ཅིག་གི་ས་གནས་མི་མང་རེད། ཕྱི་རྒྱལ་ཡུལ་གྲུ་ཁག་རེད། ཨ་ནི་སྟོད་གོས་གོན་བཞག་རྩེད་མོ་རྩེ་དུས་གོན་མཁན་གྱི་སྦྱིན་བདག་རྣམ་པ་ཚོ་ལ་རེད། གཅིག་གི་བསམ་ཤེས་ཀྱི་ཐུགས་རྗེ་ལེགས་འབུལ་ཅིག་ཡོད་ར་མི་ཡིན་འདུག་འདི་འདྲའི་འདྲ་བོ་འདི་འདྲའི་རྩ་བ་རང་ནས་ཡོད་མ་རེད། ད་ལྟ་དེ་ལས་སྡུག་ག་འདི་འདྲའི་བཀའ་མོལ་འདི་འདྲའི་གནས་སྟངས་འདི་འདྲའི་མང་པོ་ཅིག་ཡོད་རེད། སེ་མི་ཕའི་ནལ་མ་བཙུགས་སྔོན་ལ་ཁོ་རང་ཚོ་ག་རེ་ཆགས་པ་རེད། ཟ་ཁང་ག་བ་ག་རེ་ག་རེ་བྱས་ཡོད་རེད། གནས་ཚུལ་མང་པོ་ཞིག་ཡོད་རེད། ད་འདི་ཚོ་མར་ཞུས་བསྡད་པ་ཡིན་ན་སོ་སོ་གཞིས་ཆགས་ཀྱི་སོ་སོ་གི་ངོ་ལོག་ཆགས་ཡ་རེད་བ། སོང་ཙང་ངས་ད་རིང་འདིའི་ནང་ལོགས་ལ་ཐད་ཀར་རྒྱང་སྲིང་དོན་ཅིག་ཞུ་དགོས་ཡ་འདི། ཕྱག་ལས་འདི་རྣམ་པ་ཚོ་གིས་གནང་། ཨ་ནི་ཉེས་པ་དང་ཁྱད་མེད་མ་སོང་ན་ད་ལྟའི་ཨ་པ་ཀབ་རྩེད་མཁན། རང་དབང་ལ་གཞིས་ཆགས་ནང་ནས་ཨ་པ་ཀབ་རྩེད་མཁན་དེ་ཚོ་ལ་ཡང་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ཨ། ད་ལྟ་ཁོ་རང་ཚོ་ཞལ་འདེབས་བསྡུ་ག་འགྲོ་དུས་ཙམ་པ་མི་ཚང་མ་ལོག་གིས་ཨ་ནི་སྔས་མ་སྔས་མ་འདི་འདྲས་བྱུང་ཤག་བྱས་བྱས་ཚོགས་གཏམ་བཏང་ཤག་འདི་ད་ལྟའི་སྐབས་ཀྱི་ད་ལྟ་གི་རྩེད་མོ་རྩེད་འགྲན་རྩེད་མཁན་དང་ད་ལྟའི་གི་འདི་ཚོ་ལ་ཡང་ཚོགས་གཏམ་རག་བསྡད་ཀྱི་ཡོད་བཟོ་འདྲ་ཆགས་འདུག་གི་འདུག་སོང་ཙང་འདི་ཚོ་གྲས་འདི་ཚོ་དངོས་གནས་དྲང་གནས་ད་ལྟའི་གི་རང་དབང་ལ་ཨ་པ་ཀབ་རྩེད་ག་འགྲོ་མཁན་བེ་ལ་ཀོ་པི་འགྲོ་བསྡད་མཁན་རྣམ་པ་ཚོ་ངོས་ནས་ཡིན་ན་དུས་དངོས་གནས་དྲང་གནས་ཕྱི་གསལ་ནང་གསལ་དགོས་ཡ་དེ་གལ་ཆེན་པོ་གཅིག་དང་མ་འོངས་པ་རྒྱ་ཆེན་པོ་ཕུགས་ཐག་རིང་པོ་ཅིག་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་དྲན་གྱི་ཡོད། སོང་ཙང་འདིའི་ཐོག་ནས་ཨ་ནི་ད་རིང་འདུག་སེ་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། ཨ་ནི་བརྙན་ཐུང་བཟོས་ཚར་བའི་རྗེས་ལ་རེད་བ། ད་སྤྱི་ཡོངས་ཀྱི་ཆ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་ད་གང་ལྟར་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་རྩ་བ་རང་ནས་སྐད་ཆ་མ་བཤད་དགོས་བསམ་བསམ་བཤད་ཀྱི་མེད་བྱས་བྱས་ཞུས་བསྡད་མཁན་གང་ཟག་ཅིག་ཡིན། ད་ཡིན་ན་དངོས་གནས་དྲང་གནས་ སྐུ་ཁམས་བཟང་། སྐུ་ཁམས་བཟང་། ཚང་མ་དགོངས་དག་ཚང་མ་ལ་སྐུ་ཁམས་བཟང་། སྔ་དྲོ་བདེ་ལེགས། སེམས་པ་བཟོད་ཀྱི་མི་འདུག་རེད་བ། སོང་ཙང་། ད་དེ་རིང་ངས་ཀྱི་ཨ་ནི་འདི་ནི་མ་ཚིག་ཁ་ཤས་ཅིག་མ། དངོས་གནས་དྲང་གནས་བརྙན་ཐུང་སྒང་ལ་སླེབས་ཚར་བའི་རྗེས་ལ་རེད་བ། ཨ་ནི་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ། སྲིད་སྤྱི་གཉིས་ལ་དུ་ཙམ་པ་སྲིད་སྐྱོང་གི་འོས་བསྡུ་དང་ཡང་མར་ད་སྤྱི་འཐུས་ཀྱི་འོས་བསྡུ་འདི་སྒང་ལོགས་ལ་ཚིག་ཁ་ཤས་ཅིག་མ་ཞུས་བཞག་ན་བསམ་ཚར་རོ་ཅིག་དྲན་སོང་རེད་བ། ཚིག་དེ། གང་ཟག་སོ་སོ་ལ་ཐུགས་ཕན་གསོ་གི་ཡོད་མེད་ཧ་མ་གོ་རེད་བ། ད་ཡིན་ན་ག་རེ་བཤད་ཀྱི་ཡོད་ན་ལྷག་བསམ་རྣམ་དག་ཡིན། དང་པོ་དེའི་ནང་ལོགས་ལ་ངའི་སྐུ་ངོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་སྒང་ལོགས་ལ་མར་ཅིག་ཞུས་ན་བསམ་ཚར་རོ་ཅིག་དྲན་སོང་། ད་སྐུ་ངོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རེད་བ། རྒྱལ་པོ་སྲོང་བཙན་སྒམ་པོ་གི་ཨ་ནི་བོད་ནང་ལོགས་ལ་བཀའ་དྲིན་ག་རེ་བསྐྱངས་པ་དང་། དེ་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཨ་ནི་རྒྱུད་ཅིག་ཡོད་རེད་བ། བོན་ཁྲག་ཅིག་དེ་ག་བ་ནས་ཆགས་ཀྱི་ཡོད་མེད་རེད་བ། ད་ད་ལྟའི་སྐབས་ནང་ལོགས་ལ་དབུས་གཙང་མི་མང་། ད་དབུས་གཙང་མི་མང་ཟེར་ན་དབུས་གཙང་མི་མང་ལ་དངོས་གནས་ཐུགས་ཁག་མི་འདུག་བསམ་གྱི་འདུག་རེད་བ། ད་ཡར་སྒང་ལ་བཞུགས་མཁན་མི་རེ་ཟུང་གཅིག་དང་ཨ་ནི་ང་ཚོ་དང་ང་ཚོ་འདྲ་བོ་གཅིག་གི་མི་རེ་ཟུང་གཅིག་གི་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་བཤད། ཨ་ནི་མི་གི་ཀླད་པ་དཀྲུགས་ནས་འགྲོ་བཤད་བྱེད། ཨ་ནི་མི་མང་མང་ཆེ་བ་གི་དེ་སྐད་ཆ་བཤད་རྒྱུ་དེ་བདེན་པ་རེད་འདུག་དང་རེད་མི་འདུག་དེ་ལ་མ་ལྟ་བ་བྱེད། ཨ་ནི་ཨམ་ཅོག་ལ་གོ་བ་ཙམ་གྱིས་ཁོ་ལག་ལེན་འཁྱེར་ཅིག་ཕེབས་བསྡད་ཀྱི་འདུག་སོང་ཙང་འདི་ཚོ་དྲན་འདི་ཚོ་དངོས་གནས་དྲང་གནས་ཐབས་སྐྱོ་པོ་འདྲ་བོ་ཅིག་དང་བློ་ཕམ་པོ་འདྲ་བོ་ཅིག་མཐོང་གི་འདུག་རེད་བ། སོང་ཙང་དེ་ཡིན་དུས་ཨ་ནི་ད་རིང་བརྙན་ཐུང་འདིའི་བརྒྱུད་བྱས་དབུས་གཙང་གི་གཞོན་སྐྱེས་ཚོ་དང་། བསམ་བློ་བཏང་ཤེས་མཁན། སློབ་སྦྱོང་ཡོད་མཁན། མཐོང་རྒྱ་མཐོང་རྒྱུ་མཐོང་ཐུབ་མཁན་འདི་འདྲས་ཀྱི་ཨ་ནི་གཞོན་སྐྱེས་ཚོ་ལ། རྣམ་པ་ཚོ་ད་རེས་འོས་བསྡུ་བླུག་ག་ཕེབས་ཡོང་དུས། ཐུགས་རྗེ་གཟིགས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ཐོག་ལ་དགོངས་པ་ཅིག་བཞེས་རོགས་གནང་བྱས་བྱས། ཨ་ནི་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད། དགོངས་པ་ཅིག་བཞེས་རོགས་གནང་ཟེར་བ། ང་ཚོ་ག་རེ་ཡིན་ཟེར་ན། བོད་པ་ཅིག་ཡིན་པའི་ཆ་ནས་བོད་པ་ཅིག་གི་འགན་འཁྲི་ཅིག་ཡོད་རེད་བ། འགན་འཁྲི་འདིའི་ནང་ལོགས་སླེབས་ཡོང་དུས། ང་ཚོ་གི་དབུ་མ་དང་རང་བཙན་རེད་བ། འདི་གཉིས་འཁྱེར་ཡོང་རྗེས་མི་གཅིག་གིས་དངོས་གནས་དྲང་གནས་མི་ཚེ་ནང་ལོགས་ལ་ནག་པོ་བཟོ་ཡ་དང་། མི་གཅིག་ལ་ཞྭ་མོ་ནག་པོ་གཡོག་ཡ་གི་འབད་བརྩོན་འདི་འདྲ་གནང་བསྡད་པ་ཡིན་ན། ཨ་ནི་ང་ཚོ་དམངས་གཙོ་ག་གམ་གཅིག་གི་ཡང་དག་པ་རེད། ང་ཚོ་དམངས་གཙོ་ག་གམ་གཅིག་གི་དྲང་བདེན་གཅིག་རེད། འདི་དགོངས་པ་བཞེས་ཡ་འདི་གལ་ཆེན་པོ་རེད་བསམ་ས་རུ་ཞིག་དྲན་གྱི་ཡོད། དེ་ནས་ད་ང་ཡང་སྤྱི་འཐུས། ཡུ་རོབ་ཀྱི་སྤྱི་འཐུས་སྒང་ལོགས་ལ་ཨ་ནི་ཅིག་གི་མི་མང་པོ་གིས་ད་ལྟ་ཡུ་རོབ་ནང་སྤྱི་འཐུས་ནང་ལ་བཞེངས་བསྡད་མཁན་གང་ཟག་གཉིས་ཅིག་གིས་ར་བ་ཆེན་པོ་ཞེ་པོ་ཅིག་བསྐྱོན་བསྡད་ཀྱི་འདུག་ནས་འདུག་ང་རང་ཡང་ནམ་ཞག་དུས་རྒྱུན་དུ་ནས་བཤད་བསྡད་ཀྱི་ཡོད། ཆབ་སྲིད་སྒང་ལ་དོ་སྣང་ཤུགས་ཆེན་པོ་བྱས་བསྡད་མཁན་དང་། ཆབ་སྲིད་དེ་ངེད་ཀྱི་དགའ་མོས་ཆེ་ཤོས་ཀྱི་ཨ་ནི་སྡེ་ཚན་ཅིག་ཡིན་པའི་ཆ་ནས། ཨ་ནི་ཡུ་རོབ་ནང་ལ་ཡོད་བཞིན་པའི་སྤྱི་འཐུས་གཉིས། ད་ལྟ་ག་རེ་ཟེར་བ་རེད། ད་མིང་ངས་ལེན་གྱི་མི་འདུག་ཧྥ་རན་སི་ནང་ནས་བཞེངས་བསྡད་མཁན། ད་ཁོ་རང་གི་མིང་ངས་ལེན་མ་སོང་། རི་བོ་ཆེ་བསྟན་པ་ལགས་དང་། སུད་སི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དགེ་འདུན། ཁོ་རང་གཉིས་ཀ་ལོ། དངོས་གནས་དྲང་གནས་ར་བ་ཞེ་པོ་བསྐྱོན་རྗེས་ཁོ་རང་གཉིས་ཀ་གི་ཚོགས་པ་སྐྱིད་སྡུག་རེད། དགའ་མོས་དགའ་སྟོན་རེད། འདི་འདྲའི་སྒང་ལོགས་ལ་གཏམ་བཤད་འདི་འདྲས་དང་གསུང་བཤད་དང་འདི་འདྲས་མང་པོ་ཅིག་སྤེལ་ཡོད་རེད། ད་ཡིན་ན་ང་རང་ངོས་ནས་ནི་ད་རིང་རྣམ་པ་གཉིས་ཀྱིས་ར་བ་བསྐྱོན་པ་ནང་བཞིན་ཅིག་གིས། ངས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རྣམ་པ་གཉིས་ལ་ག་རེ་ཞུ་ཡ་གི་འདོད་པ་རུ་བྱུང་ལབ་པ་ཡིན་ན། ཁ་རི་ཁ་ཐུག་སྐད་ཆ་བཤད། བཤད་ས་ལ་བཤད། བཞག་ས་ལ་བཞག་འདི་བྱས་བྱས་འགྲོ་དགོས་ཡ་འདི་ངེད་ཀྱི་ལྟ་བ་རེད། འདི་འདུག་རྣམ་པ་གཉིས་ལ་དངོས་གནས་དྲང་གནས་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་རྣམ་པ་གཉིས་གལ་སྲིད་ངེད་ཀྱི་ལབ་པ་འདི་ཉན་པ་ཡིན་ན་རེད་བ། རི་བོ་ཆེ་བསྟན་པ་ལགས་དང་དགེ་འདུན་རྣམ་པ་གཉིས་ཡང་མོས་ཡ། མ་རྣམ་པ་གཉིས་ཀ་ལོ་མཉམ་དུ་བསྡད་ཅིག་བཀའ་མོལ་ཅིག་གནང་། གནང་བྱས་རྣམ་པ་གཉིས་ནང་ནས་མི་གཅིག་གིས་ཚུར་འཐེན་པ་ཡིན་ན། ཨ་ནི་དངོས་གཞི་གི་སྐབས་ནང་ལོགས་ལ་ཏན་ཏན་རྣམ་པ་གཉིས་སྒང་ལོགས་ལ་ཨ་ནི་ག་རེ་ཟེར་བ། འཐེན་མཁན་སུ་འཐེན་ནས་སུ་ལྷག་གི་ཡོད་ན་ལྷག་མཁན་འདི་ལ་ར་བ་ཡོད་རེད་བསམ་ས་རོགས་ཅིག་ངས་དྲན་གྱི་ཡོད་རེད་བ། མ་གཏོགས་ཅིག་ད་འདོད་ཡིན་ན་དངོས་གཞི་སྐབས་ནང་ལ་རྣམ་པ་གཉིས་ཀ་བཞེངས་བྱས། ཨ་ནི་རྣམ་པ་གཉིས་ཀ་གི་ར་བ་བརྒྱབ་ནས་འགྲོ་བསྡད་པ་ཡིན་ན་རྣམ་པ་གཉིས་ཀ་ལོགས་ལ་ ཐུབ་པས་གསོད་དགོས་མ་རེད། ད་འདི་ངས་ད་ག་རང་ག་ལ་སྡོམ་ཅིག་རྒྱབ་བཞག་གི་རེད་བ། ད་ག་རང་ད་ག་རང་ཡིན། འོ་དེ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་འདིའི་བརྒྱུད་བྱས་རེད་བ། རང་དབང་ལ་གཞིས་ཆགས་ནང་ནས་ཡོད་བཞག་མཁན། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན། ང་ཚོ་མི་ག་ཚོད་ཡོད་པ་ཡིན་ན། རྣམ་པ་གཉིས། རྣམ་པ་ཚོ་ལ་ངས་ད་ལྟ་ཚོར་བ་བསམ་ཚུལ་ཆ་ཚང་ཅིག་བཤད་ཚར་བ་ཡིན། སོང་ཙང་། ཚང་མ་ལོག་གི་ད་ལྟའི་གི་ཨ་པ་སྐབས་ནང་ལོགས་ལ་དངོས་གནས་དྲང་གནས་ཅིག་གི་སྔས་མ་དེ་སྔས་ཀྱི་ཨ་པ་སྐབས་བཙལ་མཁན་དེ་ཚོ་ལ་རྒྱབ་སྐྱོར་གནང་བ་ནང་བཞིན་ཅིག་ད་ལྟའི་བཙལ་མཁན་དེ་ཚོ་ལ་ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་རྒྱབ་སྐྱོར་གནང་རོགས་གནང་ཞེས་ཅིག་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན། དེ་དང་མཉམ་དུ་ལ་ད་ལྟའི་ཨ་པ་ཚེ་སྐབས་བཙལ་དེ་ངས་དང་ད་ལྟའི་ཨ་པ་སྐབས་ཀྱི་ཨ་ནི་ཚོགས་མི་ཚོ་ལ། ད་རིང་འདིའི་ནང་ནས་རེད་བ། རྣམ་པ་ཚོ་གི་སློབ་གསོ་ཅིག་ལེན་བྱས། སྔས་མ་དེ་ཚོ་གི་བྱས་པ་གི་གནས་ཚུལ་འདི་གི་ད་རིང་རྣམ་པ་ཚོ་བྱེད་དུས་ཙམ་པ་རྩེད་མོ་རྩེ་བར་འགྲོ་དུས་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་ཡོད་པ་དང་། ཨ་ནི་མ་འོངས་པ་ལ་རྣམ་པ་ཚོ་གི་ད་རིང་སྦེལ་ཀོབ་ཕྱིན་རྗེས་ཕྱག་ལས་ཅིག་གནང་བཀའ་རྩེད་འགྲན་རྩེད་མོ་ཅིག་བྱས་བྱས། ཨ་ནི་འདིའི་སྒང་ལོགས་ལ་རྣམ་པ་ཚོ་གི་མི་མང་ལ་ཡང་གསལ་བཤད་དངོས་གནས་དྲང་གནས་གཙང་མ་ཅིག་སྐྱོན་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་རྣམ་པ་ཚོ་མ་བཙལ་བ་ཡིན་ན་ཡང་མ་འོངས་པ་རང་དབང་ལ་ནི་ཨ་པ་སྐབས་བཙལ་མཁན་གསར་པ་སླེབས་དུས་དེ་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་མ་རེད། འཕྲད་ཀྱི་མ་རེད། སོང་ཙང་ག་རེ་ཡིན་ན་ཡང་རྣམ་པ་ཚོ་ངོས་ནས་ནི་རྒྱ་ཆེན་པོ་ཅིག་དང་། ཨ་ནི་གསལ་པོ་གསལ་རྐྱང་རེད་བ། ཕྱི་གསལ་ནང་གསལ་ཅིག་བྱས་བྱས་ཕེབས་དགོས་ཡ་དེ་གལ་ཆེན་པོ་རེད་བསམ་ནས་དེ་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། ཚེ་རིང་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།